ལྷན་རྒྱས་ཚོ་སྐུ་ཁམས་བཟང་། ཁྱེད་རང་ཚོའི་གྲོགས་མོ་འདི་རྐྱང་འཛོམས་ཡིན། བསྐྱར་དུ་རྣམ་ལྷན་རྒྱས་ཚོ་ལྟ་ཞིང་མཇལ་བྱུང་བ་བཀའ་དྲིན་ཆེ། ད་དེ་རིང་གོ་སྐབས་བརྒྱུད་བྱས་ལྷན་རྒྱས་ཚོ་ཡང་ང་རའི་ཕ་ཡུལ་སྐད་ཐོག་ནས་ཨ་ཁུ་སྟོན་པའི་སྒྲུང་ཞིག་མཉམ་སྤྱོད་ཞུ་འདོད་བྱུང་། ལྷན་རྒྱས་ཚོ་སྒྲུང་དེ་ཡང་མཉེས་པོ་བྱུང་བའི་རེ་བ་ཡོད། གནའ་སྔོན་མ་སྔོན་མ་ལུང་པ་གཅིག་ལ་ཡ་ཚོང་པ་ཅིག་ཡོད་ཀྱི་རེད། ཚོང་པ་རུ་ག་ས་ག་ལ་འགྲོ་དེ་རེད། ཁོས་མི་དེ་ཨ་ནི་ཨ་ཁུ་སྟོན་པ་ཟེར་མཁན་མོ་རེད། མོ་གླུ་མཁས་པ་ཟེར་མ་ཡིན་རེད་ཟེར་འགྲོ་གོ་ཤེས་གོ་རེད། ཨ་ནི་ཁོས་ཨ་ཁུ་སྟོན་པ་ཐུག་སོང་ན་ཉག་ཅིག་ང་ལ་གླུ་བཅུག་གོ་ནོ་བསམ་དེ་རེད། ཉག་ཅིག་ཏག་ཏག་ཁོ་ལ་ཡ་ཨ་ཁུ་སྟོན་པ་ཐུག་རྗེས་ཟེར་རེད། ཁོས་ཨ་ཁུ་སྟོན་པ་ལ། ཨ་རོ་ཨ་ཁུ་སྟོན་པ། ཁྱོད་མོ་གླུ་མཁས་པ་ཟེར་མ་ཡིན་ཟེར་མ་རེད། ཨ་རིང་ཁྱོད་ང་ཅིག་གླུ་བཟོ་བྱེད་ཟེར་ཟེར། ཨ་རེ་ཨ་ཁུ་སྟོན་པ་བསམ་མནོ་ཞིག་ཨ་ཁ་ཁ། ཨ་རིང་ངས་ཁྱོད་གླུ་ས་ལྷན་མ་རེད། ཨ་རེ་མོ་རེ་ཆེ་རེད་ཟེར། ཨ་ཁུ་སྟོན་པ། ངས་མི་གླུ་ས་ཡི་གླུ་དུ་གླུ་ཞིག་གླུ་གླུ་རི་བ་ཁ་ལ་ལྷ་ལྷན་ནོ། ཨ་རེ་ངས་མི་གླུ་ས་ལྷན་མ་རེད་ལ་ཟེར། ཨ་རེ་ཚོང་པ་འོ་རེད། ཨ་ནི་ཁྱོད་རི་བ་ཁ་ལ་ཡ་གླུ་དུ་གླུ་ཞིག་ལེན་ཤེས་སོང་། ངས་ཨ་ཙི་ཁྱེད་སྒུག་ཡ་ཟེར། རེད། ཨ་ཁུ་སྟོན་པ། ལོ་རེད་ལོ་རེད། ཡིན་ན་ཡང་ད་ང་འོ་ན་བོད་འགྲོ་རན། ཨ་ནི་ཁྱོད་རྟ་རུ་ངི་ལ་ཡ་རུ་བ་ཅོ། ཨ་ནི་ཁྱོད་རྟ་རུ་བཅའ་དུ་འགྲོ་ན་ང་བོད་འཇུ་པ་སྤྲོ་ཚུལ་འཇུ་པ་ལྷན་ཨ་བ་ཟེར། རེད། ཚོང་པ་རེད་ལོ་རེད། རེད། ཨ་ཁུ་སྟོན་པ་བོད་འགྲོ་རྟ་རུ་ཚང་ལ་བོད་འགྲོ་ས་ན་ཞིག་བཏང་ཡིན། རེད། ཨ་ཁུ་སྟོན་པ་བསམ་བཏང་དེ་རེད། ཚེ་ཚོང་པ་འོ་རེད་ཙང་ལོ་འོང་དེ་ཟེར། ཨ་རོ་ཤ་བོ་ཁྱོད་རྟ་འོ་རེད། ཨ་ནི་མི་ཞིག་རྟ་དེ་བཤད་ནོ། ང་གོས་གཞན་པ་ཡིན་རེད། ཁོས་སྐྱབས་མི་བཅུག་ནོ་ལ་ཡིན་ཟེར། འོ་རེད། ཚོང་པ་འོ་རེད། ཨ་ནི་ཁྱོད་ངའི་གུ་ལུ་རུ་གན་སོང་ཟེར། འོ་རེད། ཚོང་པ་འོ་རེད། གུ་དུས་གུ་ལུ་ཡག་པོ་འགྲོ་མེད་ལྷི། ཨ་ཁུ་སྟོན་པ་ལ་དེ་ཨ་ཁུ་སྟོན་པ་ཡི་ཁོའི་གུ་ལུ་ཡག་པོ་རེད་ཡི་གན། འོ་རེད། རྟ་དེ་སྐྱབས་བཤད་འགྲོ་ཡིན་ཟེར། འོ་རེད། ཨ་ཁུ་སྟོན་པ་བེས་ལས་དེ་ནས་ཨ་ཁུ་སྟོན་པ་ཚེ་ཁ་ལ་གོས། ཨ་རོ་ཤ་བོ་མི་ལྷུག་ལྷུག་ཟེར་ན་འོ་འདྲ་ལྷུག་གི་རེད། འོ་རེད། ཨ་ཁུ་སྟོན་པ་མི་ལྷུག་ཐེངས་ཀྱི་རེད། ལྷན་རྒྱས་ཚོའི་སྒྲུང་དེ་མཉེས་པོ་བྱུང་ཡོད་པའི་རེ་བ་ཡོད།